ཨིན་ཇི་རང་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་གི་ལེགས་བཤད་དེ་ག་ལབ་ན། Sometimes people don't notice the things we do for them until we stop doing them. Then they say, "You are changed." མཚམས་རེ་ང་ཚོས་གཞན་གྱི་དོན་དུ་གང་བསྒྲུབས་པ་མཚམས་མ་བཞག་བར་དུ་ཁོ་ཚོས་དེ་ལ་དོ་སྣང་མི་འོང་། དེ་ནས་ཁོ་ཚོས་ཁྱོད་རང་འགྱུར་འདུག་ཟེར། ད་དེའི་ཚིག་རེ་རེ་འགྲེལ་བཤད་བརྒྱབ་ན། Sometimes ན་མཚམས་ལ་རེ་ལབ་རེད། མཚམས་མཚམས། སྐབས་སྐབས་ལ་ཡོད། People ལབ་ན་མི། ད་ལྟ་འདི་མི་དེ་ག་རེ་གོ་ནི་ན། སོ་སོ་ལས་གཞན་གྱི་གང་ཟག་ཡོད། ཕ་རོལ་པོ་ལ་གོ་དགོས་རེད། Don't ལབ་ན་ནི་དགག་ཚིག་ཆེ་ར། ནི་ག་རེ་དགག་གོ་ལབ་ན། Notice། Notice ལབ་ན་དོ་སྣང་བྱུང་བ། འོ་དེ་ལབ་དགོས་རེད། ག་རེ་དོ་སྣང་བྱུང་བ་ལབ་ན། The things we do for them. The things ལབ་ན་ཨ་ནི་དོན། ཨ་ནི་བྱ་བ་དང་ལས་ཀ་གི། འོ་དེ་འདྲའི་ལས་དོན་དེ་ཚོ་ལབ་དགོས་རེད། We do for, we ལབ་ན་ང་ཚོ་ར། Do ལབ་ན་སྒྲུབ་པ། For ལབ་ན་ཆེད་དུ། For them ལབ་ན་them འདི་ལས། For them ལབ་དེ་ཨ་ནི་གང་གི་མི་དེ་ཚོ་གོ་བ་རེད། སོ་སོ་ལས་གཞན་གྱི་མི་གཞན་པ་དེ་ཚོ་ཁོ་ཚོ་ཆེད་དུ་ནི་ང་ཚོས་ལས་དོན་སྒྲུབ་ཡ་དེ། ཨ་ནི་ཁོ་ཚོ་དོ་སྣང་ཡོང་གི་མ་རེད་ཟེར། ག་དུས་བར་དུ་ཡོང་གི་མ་ལབ་ན། Until, until ལབ་ན་དེའི་བར་དུ། We stop doing them. Stop ལབ་ན་ཡོད་མཚམས་བཞག་པ། Doing ལབ་ན་སྒྲུབ་པ་དེ་བྱ་བ་དེ་སྒྲུབ་པ། Them ལབ་ན་ད་ལྟ་འདི་ལ་ཨ་ནི་མཉམ་འཇོག་དགོས་ས་ཅིག་ལ། Them ལབ་ན་གཉིས་ལས་སོང་ཨ། ད་them ལབ་ཙམ་མ་ག་རེ་ལབ་དགོས་ལབ་ན། གང་གི་them དེ་ནི་people ལབ་དེ་ལ་གོ་རེད། འོག་གི་them དེ། The things, the things ཨ་ནི་དོན་དག་དེ་ཚོ། ལས་ཀ་དེ་ཚོ། བྱ་བ་དེ་ཚོ་ལ་གོ་གི་རེད། དེ་ནས་ཙམ་མ་ནི། དེ་ནས་འོང་དེ་འོག་ལ། Then ལབ་ན་ཡོད་དེ་ནས་ལབ་རེད། ད་ང་ཚོ་གི་ལས་ཀ་དེ་ནི་མཚམས་ནི་ཁོང་ཚོའི་དོན་དག་དོན་དུ་བྱ་བ་སྒྲུབ་ཡ་དེ་མཚམས་བཞག་དེ་སྐབས་ཐོག་དེ་ལ་ནི། ཁོང་ཚོས་དོ་སྣང་བྱུང་གི་རེད་བ། དེ་ནི་སྐབས་ཐོག་དེ་ལ་ད། They say ཁོང་ཚོས་ག་རེ་ལབ་ན། You are changed. They say ལབ་ཁོང་ཚོས་ག་རེ་ལབ་གི་ལབ་ན། You are changed. ཁྱེད་རང་འགྱུར་འདུག་ལབ་ནས་ཨ་འདྲ་ལབ་གི་རེད། ད་འདི་ངས་ནི་སྐད་ཆ་དེ་གི་ནི་དོན་དག་དེ་ག་ལབ་ན། ད་ང་ཚོ་ཁྱེད་རང་ཚོ་མི་མང་པོ་ཞིག་ཨ་ནི་ཉམས་མྱོང་དེ་ཕལ་ཆེར་རག་མྱོང་ཡོད་ཀྱི་བསམ་གི་འདུག་ད་ང་ཚོ་མཚམས་མཚམས་སོ་སོ་ལས་གཞན་གྱི་མི་གཅིག་གི་ཆེད་དུ་ལས་ཀ་མང་པོ་བྱེད་དགོས་རེད་བ། ཨ་ནི་ལས་ཀ་བྱེད་དུས་སྐབས་སུ་མི་དེ་གིས་ཨ་ནི་དོ་སྣང་བྱུང་གི་མ་རེད། ག་རེ་ང་ཚོ་ཁོ་ག་རེ་ག་རེ་བྱེད་དགོས་ཡོད་མེད་བ། གལ་སྲིད་ང་ཚོས་ལས་ཀ་དེ་མ་བྱས་པ་ཡིན་ན། གཞི་ནས་ཡིན་ནའི་དོ་སྣང་བྱུང་ནས། དེ་ནས་མི་དེ་གིས་ཁྱེད་རང་ག་རེ་ལབ་ན། Then དེ་ནས་ག་རེ་ལབ་ན། ཁྱེད་རང་འགྱུར་འདུག་ལབ་གི་རེད་ཟེར། འོ་དེ་འདྲའི་གི་ག་རེ་ལབ་ན་ད་ང་ཚོ་མི་གི་ཆེད་དུ་མ་བྱས་ན་ཧམ། སྤྱིར་བཏང་རྩ་བ་ཉིད་ནས་དང་པོ་ནས་མ་བྱས་ན་ནི། དམིགས་བསལ་གྱི་ལབ་ཡ་མེད་རྒྱུ་བྱས་ནི་བྱས་བྱས་བྱས་དེ་ནས་ཉི་མ་གཅིག་ཁྱེད་རང་དཀའ་ལས་ཁག་ཡ་དང་། ཡང་ཁྱེད་རང་ལ་ཡང་རྐྱེན་གཞན་པ་གི་འཕྲད་ནས་ཅི་མ་ཐག་དེ་འདྲའི་ཡོང་དུས་ཡོང་གི་རེད་བ། ཡོང་དུས་སྐབས་ཐོག་དེ་ལ་མི་དེ་གིས་ཁྱེད་རང་ལ་ཐུགས་རྗེ་ཆེ་ཟེར་བའི་ཚབ་ལ་ག་རེ་ལབ་ལབ་ན། ད་ཁྱེད་རང་འགྱུར་འདུག་ལབ་ནས། ད་དེ་འདྲའི་གི་རིགས་མང་ཆེ་ག་རེ་བར་ཡོང་གི་ན། སོ་སོ་གི་གྲོགས་པོ་གྲོགས་མོ་བར་དང་ནི། ཡང་སོ་སོ་གི་ནི་བཟའ་ཚང་བར་འདྲ། ད་ཕ་རོལ་པ་གི་ནི་ད་ཆེད་དུ་སོ་སོ་གི་ཅི་ཅི་ད་སོ་སོ་གི་ནི་ཐང་ཆད་པ་དང་ག་རེ་ལ་མ་ལྟོས་པ་བྱས་ནས་ནི་ཅི་བྱས་ནས་ནི་སྐབས་ཅིག་ལ་སུ་ཅི་མ་ལྟོས་པའི་སྐབས་ཐོག་དེ་ལ་མི་དེ་ཚོ་ལ་ཨེ་འདྲ་ལབ་ཡ་གི་ནི་སྐབས་ཅིག་ཡོང་གི་རེད། འོ་དེ་འདྲ་ཞིག་ཏུ་རྣམ་པ་ཚོ།